དེ་རིང་ང་ཚོ་དེ་ཟངས་དཀར་མི་མང་ཟངས་དཀར་དགོན་ཚོགས་ནང་ཚོགས་དགོན་ཚོགས་གཉིས་ཀྱི་དེ་ནི་དེ་གོ་སྒྲིག་གནང་ནས་བྱས། སྐྱབས་མགོན་ངག་རིན་པོ་ཆེ་ད་ཁ་སང་འདུག་སེ་བྱས་སྐུ་ཞི་བར་གཤེགས་པའི་གནས་ཚུལ་ཅིག་གོ་ཐོས་བྱུང་། སོང་ཙང་དེ་དུས་སྒང་ལ་ང་ཚོ་དཔེ་ཧ་ཅང་གི་བློ་ཕམ་ཆེན་པོ་བྱུང་། སོང་ཙང་ང་ཚོ་ཟངས་དཀར་མི་མང་ལྷག་པར་དུ་དཔེ་འདི་ན་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་ཅིག་ཆགས་བསྡད་ཡོད་རེད། ངག་རིན་པོ་ཆེ་ཟེར་དུས་སྒང་ལ་ཟངས་དཀར་ནང་ལ་མ་ཚད་པའི་དེ་ནི་ཅིག་ང་ཚོ་དེ་མུ་སི་ལིམ་ཆོས་བརྒྱུད་ཡིན་ནའང་རེད། རིན་པོ་ཆེ་སྔས་མ་ནས་དད་པ་ཆེ་པོ་ཡོད་རེད། མ་འོངས་པའི་ནང་ལ་ད་རིན་པོ་ཆེ་གི་ཡང་སྲིད་འཁྲུལ་བྲལ་མྱུར་བ་མྱུར་དུ་ཕེབས་ནས་ཟངས་དཀར་འདིའི་ནང་ལ་དེ་ནི་ཡང་སྔར་ལས་དཔེ་ཅིག་རིན་པོ་ཆེ་གི་གོང་མའི་རྣམ་ཐར་སྐྱོང་བའི་ང་ཚོ་རེ་སྨོན་ཞུ་གི་ཡོད། སྤྱིར་བཏང་ང་ཚོ་ཟངས་དཀར་མི་མང་ཆེད་དུ་མགོ་ཡི་དབུ་ཞྭ་ལ་སྐྱོར་རོ་གཅིག་པ་གཅིག་རྐྱང་རེད། ག་ལབ་ན་ང་ཚོ་དགོན་ཁག་མང་ཆེ་གི་ཟངས་དཀར་གྱི་དགོན་བདག་འདི་ངག་རིན་པོ་ཆེ་རེད། ང་ཚོ་ཟངས་དཀར་མི་མང་འདུ་འཛོམས་བྱས་གསོལ་བ་སྨོན་ལམ་བཏབ་དང་བཏབ་བཞིན་པ་འདི་མ་ཡིན་པ་ངས་བོད་ཀྱི་མི་མང་ལྷན་རྒྱས་ཚང་མ་ལ་ཞུ་བ་ཡིན། ངག་རིན་པོ་ཆེ་མགྱོགས་པོ་འདུག་སྐྱེ་ཆེད་དུ་ཡང་སྲིད་སྐྱེ་ཆེད་དུ་གསོལ་བ་སྨོན་ལམ་བཏབ་རོགས་བྱེད་ལབ་ང་ཚོ་ཞུ་བ་ཡིན།